ཞོགས་པ་བདེ་ལེགས། ད་དེ་དེ་རིང་ཡང་མེ་ཏོག་འགོ་བཙུགས་དགོས་འགོ་ནས། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་དེ་འདྲ་ཤར་ཤག་ཁ་སང་གནམ་གཤིས་ལུག་འདུག་ཨ། གྲང་མོ་ཞེ་པོ་འདུག་ཨ་ནི་ཉི་མ་བདུན་གྱི་ཅེ་ལེན་ཇི་ནས་དེ་རིང་ཉི་མ་གཉིས་པ་འདི་རེད། ཉི་མ་ཡག་པོ་ཞེ་པོ་ཤར་ཤག་གནམ་གཤིས་སྐྱིད་མདོག་ཁ་པོ་འདུག་དེ་རིང་། ཡིན་ནའི་རླུང་བུ་ཞེ་དྲག་ཚ་འདུག་ད་ཡང་ཕྱི་ལོགས་ལ། ལགས་སོ། Living like in summer. Sunscreen. དངོས་གནས་བྱས་ན་སན་སི་ཀི་རིན་ཏིས་མ་འགྲོ་སྔོན་ནས་སྐར་མ་10་15་སྔོན་ལ་བྱུག་དགོས་ར་ད། ཞོགས་ཀས་བྱུག་བྱུག་བསམ་དྲན་པ་བརྗེད་ཤག་ད། འདི་ག་རེ། ད་ལྟ་ང་ངའི་གྲོགས་མོ་གི་ཀུན་སི་མོལ་ལ་རོགས་པ་བྱེད་དུ་ལ་ས། འོ་དེ་འགྲོ་ཡིན། དེ་རིང་གནམ་གཤིས་ཡོད་ཕྱི་ལོགས་ལ་ཁ་ཏར་ནག་རེད། ཞེ་དྲག་ཚ་པོ་དཔེ་གྲང་མོ་རླུང་བུ་དེ་འདྲ་གི་འདུག་རླུང་བུ་ནང་ལོགས་བསྡད་བསྡད་ན་བི་ར་ཨམ་ཅོག་འདྲ་གོ་གི་འདུག་གས། གི་ཁུང་དང་དེ་ཚོ་རྒྱ་ཤར་དང་འོ་ལ་གོ་ཡ་བྱ། འདི་ཧའི་ནེག་འདི་ཐུག་བྲལ། ཧའི་ནེག་དཀར་པོ་འདི་ནང་ལོགས་པུ་ར་སྤུ་ཡོད། འདིའི་ནང་ལོགས་ལ་འདི་ག་རེ་ཧི་ཊེག་ཅིག་གྱོན་ཡོད། ཨ་ནི་འདི་སྒང་ལ་འདི་ཇ་ཀེ་ཊི་འདི་གྱོན། ཨ་ནི་ཞེ་དྲག་གྲང་ས་མ་རེད། མཐུག་པོ་མཐུག་པོ་བཙག་འོ་དོ། ཧའི་ནེག་གྱོན་ར་བུ་ཚོ་ད་དོ་གོ་འདུག་ར་དཔེ། ནམ་རྒྱུན་ཊའིཊ་གྱོན་གོ་མ་ར་ལུས་ལུས་གྱོན་དེ་འོ་ར། ད་གྲང་མོ་ཡོད་དུ་མ་གྱོན་རང་གྱོན་ད། ཨ་ནི་ཁ་ཆེ་རེད། ཨོ་རྐང་སུ། རྐང་སུ་སྙིང་རྗེ་མོ་ཅིག་ཡོད་ད་ཡང་ཀ་ལར་ཕུལ་རེད། རྐང་སུ་ངས་ག་ནས་ཉོས་ཡིན་བསམ། ཨོལ་ནེ་ཝི་ཉོས་ཡིན་བསམ། ཏིས། རྐང་སུ་རིང་པོ་འདུག་ཀ་ལར་ཕུལ་རེད། ཀ་ལར་ཕུལ་ལབ་ན་ཡང་ཀ་ལར་གཞན་ཚོ་མ་རེད། ཀ་ལར་ཏིས་སྙིང་རྗེ་མོ་ཡོད། རྐང་སུ་ཏིས་ཀྲབ་ཀྲབ་ཡོད། ཧང་གོ་ཡག་པོ་ཡོད་རྒྱུ་གྱོན་གྱི་རེད་བ། རྐང་སུ་ཀྲབ་ཀྲབ་མ་གྱོན་ན་མི་འདས། རྐང་པ་ཡོད་ཊའིཊ་བྱས་ཅོ། ད་འགྲོ་ཡི། ཕོན་འདི་ཁྱི། ལག་ཤུབས་འདི་ཁྱི། ཨ་ནི། ཨོ་ལྡེ་མིག་ལྡེ་མིག་མེན་ལྡེ་མིག་རེད་ད་ཝེ། ལྡེ་མིག་མ་ཁྱེར་ར་ཡང་ནང་ཕྱི་ལོགས་ལྷག་རེད་ད། འོན་ཏེ་དཀའ་ལས་ཡོད། དྲན་པ་སོང་ཡག་པོ་བྱུང་། ལྡེ་མིག་གཅིག་ལྷག་ད་ནི་ལྟད་མོ་ཡོད། ལས་ཀ་ཡོད་ལས་ཀ་ལྡེ་མིག་ལྷག་ན། ཧའི། ཞུ་གི་ཇ་ཞིམ་པོ་གཅིག་བཏུང་ཡིན་པ། འོ་འདི་ཆུ་ལ་གཅིག་སྦང་ར་ཡར་སླེབས་ནས་འཁྲུ། ཨོ་ཁེ། ཡར་སླེབས་ར་འཁྲུ། ག་ལ་ན་ཇ་བཏུང་། སའིཌ་འདི་སྐམ་པོ་ཆགས་ཡི་ད། ངས་མར་འགྲོ་ར་སྟོན་གོ། ག་འདྲ་རེད། ཀུན་སི་མོལ་ནང་རྩ་ལ་འདྲ་རེད། ཀེམ་ར་རྩ་རྩ་ལ་ཁྱེར་ར་གདོང་པ་ཞེ་ན་བཙོག་པོ་ཆགས་ཡ་རེད། ལོ་མ་གོང་འོག་ཡང་ཆགས་རེད། ད་དེ་ནས་མར་ནང་ནས་ཐོན་མར་འགྲོ་དེ་ཡ་ལམ་ཁ་ལ། རླུང་བུ་དེ་འདྲ་འདུག་ཞེ་ན་ཚ་ལ་ཨ། ཨ་མ། རླུང་བུ་ཞེ་ན་ཚ་དྲགས་རྒྱག་འདུག་ར། འུ་རེ་རེ་འདྲ་བད་ཕོར་འདི་རེད། ཨ་ནི་འོ་དེ་རླུང་བུ་པོ་ར་འཁྱག་པ་འཁྱག་པ་ཡ་རྒྱུ་ཇི་ཡ་གྲང་མོ་ཞེ་ན་ཚ་བོ་ཇི་འོ་དེ་རེད། ད་ཤིང་སྡོང་ཡ། ཤིང་སྡོང་འགུལ་སྐྱོད་བཏང་དང་མ་བཏང་གོ་རོ་བྱས་དེ་འདྲ་འགུལ་སྐྱོད་བཏང་གི་འདུག་ཁྱི་སར་དང་མི་ཁྱི་འགྲོ་སར་དང་། ཨ་ཡ་ཞེ་ན་ཚ་དྲགས། ཉེ་བ་བཏང་རྒྱུ་འགྲོ་ཉེ་བ་བཏང་རྒྱུ། འདི་ཞྭ་མོ་འདི་དཔེ་བདེ་བོ་རེད་གི། ལའིཊ་ཝེཊ་ཆེ་ར། ཨ་ནི་ཝིན་པུ་རུཕ་ད་ཡིན་པ་ར། ཞྭ་མོ་ཇ་ཀེ་ཊི་ཁོ་ར་ལའིཊ་ཝེཊ་ར། ཕ་ད་དུ་ལྗིད་ཁོག་ཚ་ཉུང་མཐོང་གི་ད། པ་ཕར་གི་རྒྱག་པ་ལ་རྒྱག་རུ་བཟོས་ཅག་ཡིན་ནའི་ཇ་ཀེ་ཊི་ཨེ་འདྲ་བདེ་བོ་རེད་འདི། ལའིཊ་ཝེཊ་ར། ང་ད་ཕེ་ཝ་རི་ཊི་རེད་ངས་འདི། ཨ་རི་ཛེ་རེད་ཇ་ཀེ་ཊི་འདི། ཨ་ནི་འདི་ནང་ལོགས་ལ་ཁ་ས་སེལ་འདྲ་བོ་ཏིས་ཆ་ཤ་ར། སེལ་ཆ་ཤ་ར་འདི། འདི་ག་ཅིག་ལོང་ལྟ་འོ་བསམ་སྟ་ར། ད་ཞག་ཞིག་ད་ཁུང་ག་ཅིག་རེད་བསམ་ས་ད་ག་ཅིག་འདི། ལོང་གཉིས་གསུམ་ནི་ཡོད་ནི། ད་ད་ལྟ་གནས་སྐབས་རིང་ང་འདི་རང་སྐོར་ར་བརྒྱབ་ཡང་རྗེས་མ་ཉོ་ཆོག་རེད་བསམས། ལོ་རྟག་པར་ཨ་རི་ཟེར་ཡང་སླེབས་ནི་རོ། འོ་འདི་གན་ཉོས་མེད་བཞག་ཤིག Queens Mall ལ་པྲའི་མཱག་འགོ་བཙུགས་ཚར་ཞིག་སྟེ། ད་ང་ཡུན་རིང་པོ་སླེབས་མེད་ཨ། ཁ་སང་ཉི་མ་འདི་སྒོ་ཕྱེ་ཡིར་ཕྱེ་ཡིར་ལབ་འདུག་ར། དེ་རིང་སླེབས་ར་ད་དེ་སྒོ་ཕྱེ་ཚར་ཞིག་པྲའི་མཱག་ཆེན་པོ་ཞིག་ཡོད་ར་ད་དེ། སི་པེ་སི་ཡོད་ཡག་པོ་སིམ་ཤི། ཆེན་པོ་ཡོད་སིམ་ཤི་སི་པེ་སི་ད་དེ་ཆེ་དྲགས་འདུག་ད་མཇལ་ལྟའོ་དང་པོ། ངའི་རོགས་པ་དེ་ཧའོ་དུ་ལྟའོ་ངའི་གྲོགས་མོ། ཕལ་ཆེར་ཛ་ར་ནང་ཡོད་ཀྱི་རེད། སྟོང་པ་རེད་ད་ལྟ་ཝིག་ཌེ་སི། ལྷོད་ལྷོད་ཕྱིན་འགྲོ་ཡ་འདུག་ད། ཝིག་ཨེན་ལ་འཚང་ཁ་ཚ་བོ་ཡ་ཛ་ར་དེ། མོ་དེ་ཡོད་ཀྱི་རེད། ཛ་ར་བི་ཡག་ཁྲེར་སི་པེ་སི་འདྲ་ཡག་པོ། ཐོག་ཁ་འདི་གཅིག་དང་བ་ལ་གཅིག་ཡོད་ར། ད་འདི་ཛ་ར་ལི་ར་འདི་གུཌ་ནིའུ་སི་མང་པོ་འདུག་ད་ཁྱེད་དེ། ག་བ་ལྟ་ན་50% off རེད་འདུག་ད། ད་ལྟ་ང་དྲན་པ་སོས་ཀྱི་སྤྱི་ཟླ་དང་པོ་རོ། སྤྱི་ཟླ་དང་པོ་ལ་ར། སྤྱི་ཟླ་དང་པོ་སེལ་བྱས་ན་གཙོ་ཆེ་བཏང་གི་རོ་འདི་བཏང་ས་ཤི། ད་ཁྱེད་རང་ཚོ་ཉོ་ཆ་རྒྱག་ན་རྒྱག་འདུག་ད་དེ་མང་པོ་ཞེ་པོ་ཅིག་འདྲ་མི་འདྲ་ཚང་མ་50% off རེད་འདུག་དེ་ད་པར་ཊི་འགྲོ་ན་ཤོག་ཟེར་ད་འོད་ཆེམ་ཆེམ། ཁང་སྒོ་འོད་ཆེམ་ཆེམ་གང་ཚོ་དེ་འདུག་ད། དུག་ལོག་འོད་ཆེམ་ཆེམ་ཚང་མ་དེ་འདུག་ད། 40%ཨོཕ་རེད་ཤི། ག་བ་ལ་ལྟ་ན་ཚང་མ་ཡ་40% 50་ཨེ་འདྲ་ཨོཕ་རེད་ཤི། དེ་སྙིང་རྗེ་མོ་འདུག་ད། ཀ་ལར་དེ་ལྗང་གུ་རེད་ཤི། ཀ་ལར་དེ་ཞེ་དྲག་འགྲོ་ཡོད་ས་མ་རེད། མང་པོ་ལྷག་ཤི། དེ་ལས་འདུག་དེ་ཚོན་ཁྲ་དེ། འདི་ཚོན་ཁྲ་འགྲོ་ཡོད་ས་མ་རེད། ལྗང་གུ་འགྲོ་རེད་ཤི། ཨ་ནི་བུཊ་དེ་འདྲ་སྙིང་རྗེ་མོ་དེ་འདྲ་འདུག་ད། ཨ་ནི་ང་ལ་སྣང་བ་འགྲོ་ཡ་དེ་ཚོ་ནི་སའི་ཛི་མི་འདུག་ངའི་རྐང་པ་ཆུང་ཆུང་ར། ཆུང་ཆུང་དེ་ཚོ་ཅིག་སའི་ཛི་རེ་གུ་ལར་གར་མང་ཤོས་འགྲོ་གི་ཡོད་ན་འོ་དེ་ཚོ་རག་ཡ་ཁག་པོ་ད། རེ་ཆ་གོ་དང་ཚོས་གཞི་སྙིང་རྗེ་མོ་འདུག་ར། རྒྱུ་ཆ་དེ་མཁྲེགས་པོ་འདྲ་བོ་དེ་རེད་ཤི། 50%ཕྱེད་ཆ་རེད་ཤི། སའི་ཛི་སི་མོལ་རེད་ཤི། ཀིམ་ཏ་འོ་འདུག་དེ། དེ་སེ་ཕོ་ར་དེ་རྩ་རང་དུ། ཞེས་པའི་ལི་དང་གྲོ་ཅིམ། ཞེས་ལི་དང་སེ་ཕོ་ར་དེ་དོ། No, that's fine. Thank you. Ok, no hay problema, ya se va a quedar este. མི་དེ་རོགས་པ་བྱེད་དགོས་ལ་སྙིང་རྗེ་པར་རྒྱག་རོགས་བྱེད་ལ། Thank you དོ། ད་ནི་འདུག་སྤྲོ་བདེ་བོ་རེད། སེ་ཕོ་ར་ནས་མ་ག་རེ། ང་ཀ་ཇལ་ཞུ་དང་ཝ་ཊར་པུ་རུཕ་ཀ་ཇལ་དཔེ་ཡག་པོ་ཡོད་རེད། འོ་འདི་ཉོས་ཡིན་པ། ང་པོ་ཡིན་ཊི་མང་པོ་ཆགས་འདུག་ཡ། གར་དགོས་ལ་ཟེར། ཨ་ནི་ངེད་ཀྱི་བྷོ་རོ་ཝེག་སི་ཅིག་ཉོས་ཡིན། རྣམ་པ་ཚོ་ལ་འདི་གཅིག་ལབ་དགོས་བསམ་སོང་ར། ད་ལྟ་ངས་འདི་མཆོད་མེ་སྤར་ས་ཡ། མཆོད་མེ་འདི་ག་རེ་བྱས་ཏེ་སྤར་ཡིན་ལབ་ན། ད་མང་པོ་ཅིག་ད་ཧ་གོ་གི་རེད་བསམ་གི་འདུག་དེ་རིང་ཞོགས་ཀས་ང་ཡར་ལངས་དུས་ཙམ་པ་ལ་ཅིག་ང་ཚོ་ཨིན་སི་ཊ་གྷ་རམ་དེ་འདྲ་དང་འདྲ་ཕེ་སི་བུག་དེ་འདྲ་ངོ་ཤོར་གི་ད། ད་ཕེ་སི་བུག་ད་ཞེ་དྲག་བེད་སྤྱོད་བཏང་མེད་ནས་ད་ཨིན་སི་ཊ་གྷ་རམ་ནང་མཐོང་སོང་ར་ཡ། འདི་བོད་ལ་ས་ཡོམ་ཆེན་པོ་ཞེ་པོ་ཞིག་བརྒྱབ་འདུག་ཨ་ནི་ས་ཡོམ་འདི་རྐྱེན་གྱིས་ཨ་ནི་མི་མང་པོ་ཞེ་པོ་ཅིག་གྲོངས་ཤག་ཨ་ནི་མི་མང་པོ་ཞེ་པོ་ཅིག་རྨས་སྐྱོན་བྱུང་ཤག་ཨ་ནི་དེ་ག་ནང་བཞིན་སེམས་ཅན་དེ་འདྲ་འདུག་ཁང་པ་ནང་ལོགས། ད་ང་ཚོ་བོད་པ་ཡིན་ན་བ་གང་དེ་འདྲ་ཡོད་རེད། བ་ཕྱུགས་ཉར་གྱི་ཡོད་རེད། ནང་ལ་ཨ་ནི་ཁྱི་དེ་འདྲ་ཉར་གི་རེད། སེམས་ཅན་དེ་འདྲ་བི་མང་པོ་ཉར་རྒྱུ་འདྲ་བོ་དང་དེ་འདྲ་ཡ། བརྙན་ཐུང་འདྲ་བོ་མང་པོ་མཐོང་སོང་། དེ་འདྲ་མི་འདྲ་མང་པོ་ཞིག་མཐོང་སོང་ད། མི་གྲོངས་རྒྱུ་འདི་ཚོ་ཚང་མ་ཁང་པ་གཅིག་ནང་ལ་ཚུར་བཞག་ནས། ཨ་ནི་འདི་སྒང་ལ་ཉལ་ཆས་བཀབ་བཞག་འདུག་ར། ཨ་ནི་མི་རེ་རེ་སྒང་ལ་ཞལ་འདོན་དཔེ་ཆ་དེ་འདྲ་ཡོད། དཔེ་ཆ་དེ་འདྲ་བཞག་བཞག་ཡོད། དེ་འདྲ་བི་ཌིའོ་མང་པོ་མཐོང་སོང་ད། བི་ཌིའོ་དཔེ་སེམས་པ་སྐྱོ་བོ་འདུག་དེ་ཚང་མ། ཨ་ནི་ཁ་ཤས་ཡང་ས་ཡོམ་མ་བརྒྱབ་ས་ས་ཆ་དེ་འདྲ་ལ་ད་ང་ཚོ་གི་ཡང་བརྙན་ཐུང་ཁ་ཤས་བླུགས་བཞག་ར། མི་མང་པོ་གྲོངས་རྒྱུ་འདི་ཚོ་ལ་སྙིང་རྗེ་ད། ག་ལ་སཔོ་ཊི་གི་ཆེད་དུ་ཨ་ནི་ཁོང་ཚོ་གི་མཆོད་མེ་འདི་འདྲ་ཡ། མི་མང་པོ་ཅིག་གིས་མཆོད་མེ་མང་པོ་ཞེ་པོ་ཅིག་སྤར་ནས་ཨ་ནི་བི་ཌིའོ་བཟོས་རྒྱུ། ཨ་ནི་བོད་པ་གཞན་པ་ལ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། སྨོན་ལམ་ད་རྡོག་རྩ་གཅིག་སྒྲིལ་ག་ལ་བར་ས་ཡོམ་བརྒྱབ་དུས་ཙམ་པ་ལ་རྡོག་རྩ་གཅིག་སྒྲིལ་འདི་ད་སྨོན་ལམ་འདོན་ཡ་དང་མ་ཎི་འདོན་ཡ་དང་མཆོད་མེ་ཕུལ་ཐུབ་ཡ་དང་འདི་ཚོ་བྱེད་རོགས་བྱེད་ལབ་ནས་རེ་བ་རྒྱག་རྒྱུ་འདི་འདྲ་ཡང་བརྙན་ཐུང་འདི་འདྲ་མཐོང་སོང་ར། ཨ་ནི་འདི་ག་ནང་བཞིན་ངེད་ཀྱི་ང་རང་གིས་འདི་འདྲའི་རང་ལ་ངས་འཁྲུག་སོང་། ཁྱེད་རང་ཚོ་མང་པོ་ཅིག་ཧ་གོ་ཡོད་ཀྱི་རེད། འདི་ས་ཡོམ་འདི་ར། ད་ཝ་ཊི་སི་ཨེབ་དང་དེ་འདྲ་ནང་ལ་ད་བི་ཌིའོ་འདི་ཚོ་ཕར་ཚུར་མང་པོ་འགྲོ་གི་འདུག་འདི་ད་མང་ཆེ་ཧ་གོ་གི་རེད་བསམ་གི་འདུག་ཨ་ནི་འདི་བརྙན་ཐུང་འདི་ཚོ་མཐོང་ར་ཨ་ནི་དཔེ་སེམས་པ་སྐྱོ་བོ་འགྲོ་གི་རེད་ཤག་ར། ད་ང་ཚོ་འདི་ལ་བསྡད་ཡོད་རེད། ཨ་ནི་བོད་ལ་ང་ཚོ་ཕན་ཐོགས་ཡ་དེ་འདྲ་གང་ཡང་བྱེད་ཐུབ་ཀྱི་མ་རེད། ཨ་ནི་འོ་འདི་བྱས་ནས་ང་ཚོ་གི་ཕན་ཐོགས་ཡ་གཅིག་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། མི་གྲོངས་མཁན་འདི་ཚོ་ལ་མི་འདའ་ད་མ་ཎི་བསག་ཡ་ཡིན་ནའི་རེད། ཨ་ནི་སྨོན་ལམ་བསག་ཡ་འདི་འདྲ་འདྲ་བོ་ང་ཚོ་བྱེད་ཐུབ་ཀྱི་ར། འོ་འདི་གི་ཨ་ནི་སོ་སོ་སྐར་མ་5་ཅིག་མེད་ན་བི། སྐར་མ་5་ནང་ལོགས་ལ་མ་ཎི་ཕྲེང་སྐོར་གསུམ་ད་འདོན་ཐུབ་ཀྱི་ར། འོ་འདི་དུས་ཚོད་ཅིག་བཏོན་ནས་སྐར་མ་5་དུས་ཚོད་ཅིག་བཏོན་ནས་ཡིན་གཅིག་མིན་གཅིག་ཨ་ནི་མ་ཎི་གཅིག་དང་མ་ཎི་བསག་ཡ་དང་ཨ་ནི་ཡང་སོ་སོ་དུས་ཚོད་ཨོ་སོ་ཡོད་ན་ནམ་ཞག་རྒྱུན་དུ་ཅིག་ཞལ་འདོན་ཡག་པོ་ཤེས་ཀྱི་ཡོད་ན་སྨོན་ལམ་བསག་ཡ་དང་འདི་ཚོ་བྱེད་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་སོ་སོ་ལ་ཕན་ཡང་མ་ཟད་མི་ག་རེ་གྲོངས་ཚར་རྒྱུ་འདི་ཚོ་ལ་དཔེ་ཕན་གྱི་ར། སྨོན་ལམ་དང་མ་ཎི་བསགས་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་ལ་ཕན་གྱི་རེད། འོ་འདི་ག་ནི་ཅིག་འབོད་སྐུལ་ཅིག་ཞུ་དགོས་བསམ་སོང་ཡ། ཨ་ནི་འདི་ག་རང་ཡིན།